ཨོ་ལགས་སོ། ད་དེ་རིང་སློབ་ཚན་དེ་ཡོད་ནས་འགོ་འཛུགས་ཞུ་ཆོག་པ་ཞིག་ད་དེ་རིང་སློབ་ཚན་དེ་ག་རེ་རེད་ཟེར་བ་ཡིན་ན། ད་ཁ་སང་ང་ཚོ་སྤྱི་ལ་བཞག་ན་སློབ་ཚན་བསླབ་བྱ་བཞི་པ། ཨ་ནི་དེ་ནང་བསླབ་བྱ་དེ་ལ་ཨ་ནི་ག་རེ་རེད་ཟེར་བ་ན། ད་སྡེ་ཚན་ཟེར་ན་བསླབ་བྱའི་སྡེ་ཚན་ཟེར། ཨ་ནི། ད་ཁ་སང་ང་ཚོ་སྡེ་ཚན་དང་པོ་དེ་ལ་ཨ་ནི་ག་རེ་རེད་ཟེར་ན། སློབ་ཚན་གཉིས་ཡོད་རེད་བ། སློབ་ཚན་གཉིས་དེ་ག་རེ་རེད་ཟེར་ན། དང་པོ་བོད་མིའི་སློབ་སྦྱོང་གི་དམིགས་ཡུལ་ཟེར། ཨ་ནི་གཉིས་པ་དེ་ཨ་ནི་ས་སྐྱ་ལེགས་བཤད་ཟེར་བ། ད་དེ་བོད་མིའི་སློབ་སྦྱོང་གི་དམིགས་ཡུལ་དེ་ཞུས་ཚར་བ་ཟེར། ད་དེ་ནས་ས་སྐྱ་ལེགས་བཤད་དེ་ཚུར་འོང་དུས་ཨ་ནི་ས་སྐྱ་ལེགས་བཤད་འགྲེལ་པ་དགོས་རེད་བ། ཨ་ནི་ས་སྐྱ་ཀུན་དགའ་རྒྱལ་མཚན་གྱི་རྣམ་ཐར་མདོར་བསྡུས་དེ་ཁ་སང་ཞུས་ཚར་བ་རེད། ད་དེ་རིང་ག་རེ་ཞུ་གི་རེད་ཟེར་བ་ཡིན་ན། ཨ་ནི་ས་སྐྱ་ལེགས་བཤད། ད་ས་སྐྱ་ལེགས་བཤད་དེ་མར་ཞུ་ཡ་ཡིན་འགྲོ་བ། ད་ས་སྐྱ་ལེགས་བཤད་དེ་མར་ཞུ་ཡོང་དུས་ད་སྤྱིར་བཏང་ཟེར་ཡ་ན་ས་སྐྱ་ལེགས་བཤད། དེ་ལ་འགྲོ་ཆ་བཞག་པ་ཡིན་ན་ད་ལྟ་བ་དགུ་ཡོད་རེད་བ། ད་ལྟ་བ་དགུ་ཡོང་དུས་ད་དེ་རིང་ང་ཚོ་གང་འགྲོ་འགྲོ་ཅིག་ད་དེ་ཚིག་དོན་བཞི་འདྲ་བོ་ཞིག་བྲིས་ཡོད་རེད་བ། ཚིག་དོན་བཞི། ཤོ་ལོ་ཀ་བཞི། ཚིག་དོན་གཅིག་གཉིས་གསུམ་བཞི་འདྲ་བོ་ཞིག་བྲིས་བཞག་ཡོད། ད་དེ་འགྲེལ་བཤད་ཞུ་ཐུབ་པ་ན་ཆ་ཚང་ཞུ་ཡ་ཡིན། དེ་མ་གཏོགས་ན་གང་འགྲོ་ཅིག་ཨ་ནི་ཞུ་ཡ་ཡིན་རེད་བ། ཨོ་དེ་ནི་རེད་ཤག་ད་དེ་ཟེར་ཡོང་དུས་ད་དང་པོ་ང་ཚོ་སློབ་ཚན་ནང་ནས་མར་བལྟས་ཚར་དུས་ཀློག་གིན་ཡིན་རེད་བ། ད་དེ་ཀློག་འོང་དུས་དང་པོ་སློབ་ཚན་ནང་ལ་ག་རེ་ཡོད་ཟེར་ན་ས་སྐྱ་ལེགས་བཤད་ཟེར་བ། ད་ས་སྐྱ་ལེགས་བཤད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ད་འདི་གཅིག་ལོ་ལོ་དེ་འདྲ་བྲིས་ཤག་བ། དང་པོ་དེ་ལོ་ད་དེ་ལ་1182་ཟེར། དེ་འཁྲུངས་ལོ་ཟེར། ཨ་ནི་ཐ་མ་དེ་ཨ་ནི་1251་ཟེར། དེ་ཨ་ནི་གང་དེ་ལོ་ཟེར། གྲོངས་པའི་ལོ་70་ཤག་བ་ཟེར། ད་ལོ་70་ནང་ལ་ཨ་ནི་རྣམ་ཐར་གཙོ་ཆེ་ཤོས་འདྲ་བོ་དང་ཨ་ནི་དེ་གི་ལོ་ཚིགས་འདྲ་བོ་དེ་ཚོ་ཁ་སང་ང་ཚོ་རོབ་ཙམ་དུ་ཞུས་བཞག་ཟེར། ད་དེ་ག་རང་བྲིས་རོགས་ཟེར། ད་དེ་རིང་ང་ཚོ་གང་ནས་འགོ་བཙུགས་ཡིན་ཟེར་ན། ད་དང་པོ་ངས་འདི་ནས་མར་ཀློག་བཞག་དགོས་རེད་བ། ས་སྐྱ་ལེགས་བཤད། སྤྱིར་ལེགས་བཤད་ཅེས་པ་ནི་ཆོས་དང་འཇིག་རྟེན་གྱི་བླང་དོར་ཕྱིན་ཅི་མ་ལོག་པར་ཟེར་བ། འཇོག་པའི་བསླབ་བྱའི་དོན་ཕུན་སུམ་ཚོགས་པར་བསྟན་པས་ན། ལེགས་བཤད་ཅེས་བྱ་བ། ད་ལེགས་བཤད་ཀྱི་དོན་དག་ཟེར་ན་མི་འདུག་ལེགས་བཤད་ཀྱི་སྒྲ་བཤད་ཟེར་ན་མི་འདུག་ད་དེ་འདྲ་རེད་ཟེར་བ། ལེགས་བཤད་ནི་བསླབ་བྱའི་རང་བཞིན་གཏིང་ཟབ་པ་དང་བརྗོད་བྱའི་ཁྱད་ཆོས། གནས་ལུགས་ཀྱིས་ཕྱུག་པའི་གཏམ་རྒྱུད་སོགས། གསོན་ཉམས་ལྡན་པའི་དཔེ་དང་བསྐོར་ནས་འཚོ་བའི་ཁྲོད་ཀྱི་སྣ་མང་ཟེར་བ། སྣ་མང་རྙོག་འཛིང་ཆེ་བའི་བྱ་བར་བླང་དོར་འཇུག་ལྡོག་ཚུལ་བཞིན་འདོམས་པར་བྱེད་པའི་ཨ་ནི་ག་རེ། རྩོམ་ཡིག་གི་རིགས་ཤིག་ཡིན། ད་དེ་ག་རེ་ཡོད་ཟེར་ན་དེ་རེད་བ། ང་ཚོ་ལེགས་བཤད་ཀྱི་ནང་དོན་རེད་བ། ད་ང་ཚོ་ལེགས་བཤད་ཀྱི་ནང་དོན་ཟེར་བ་དེ་ག་རེ་ཡོད་ཟེར་ན། ཆོས་དང་འཇིག་རྟེན་གྱི་བླང་དོར་ཕྱིན་ཅི་མ་ལོག་པར་འཇོག་པར་ཟེར་བ། འཇོག་པའི་བསླབ་བྱའི་ནང་དོན་ཕུན་སུམ་ཚོགས་པར་འདོམས་པར་བྱེད་པའི་ཨ་ནི་རྩོམ་རིག་ཨ་ནི་ག་རེ་ཡོད་ཟེར་ན་ལེགས་བཤད་ཟེར་བ། འོ་དེ་འདྲ་གི་ལབ་ན་འགྲིག་པ་རེད། ད་དེ་ནས་མར་མཁས་པ་ཡོན་ཏན་རྫོགས་བགྱིས་པ། དེ་དག་ལེགས་བཤད་མགྲིན་རྒྱན་དུ། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། མི་འཇིགས་ཆུ་བོ་ཐམས་ཅད་འབབ་པ། ད་དེ་རིང་ངས་འདི་ཞུ་ཡིན་འགྲོ། ཚིག་རྐང་ཤོ་ལོ་ཀའི་སྒོ་ནས། ལྗོན་ཤིང་དུད་དང་འབྲས་བུ་བཟང་། པ་ཤ་ཐུབ་པ་འཇུག་སྤྲོ་བཟང་། ལྟ་སྤྱོད་ཐུབ་དབང་འགྲོ་འབྱོར་ཏེ། དམ་པ་ཐོབ་པ་མཁས་པའི་རྟགས། སྐྱེ་བོ་ངན་པ་འབྱོར་དང་ཀྱང་། ལྷུང་བ་སྐྱོ་པོ་ངེས་པར་འགྱུར། འབབ་ཆུ་ཇི་ལྟར་རྫོགས་གྱུར་ཀྱང་། ཐུར་དུ་འབབ་པ་ཁོ་ནར་འགྲོ། ཡོན་ཏན་ཆུང་ན་ང་རྒྱལ་སྐྱེ། མཁས་པར་གྱུར་ན་དུལ་བ་གནས། ཆུ་ཕྲན་རྟག་ཏུ་ཀུ་ཅོ་སྐྱེ། རྒྱ་མཚོ་ཅ་ཅོ་ག་ལ་འགྲོ། འོ་ད་དེ་བར་དུ་ཟེར་བ། འོ་དེ་བར་དུ་གཅིག་ཟེར་བ། ད་དེ་ཟེར་ཡང་དེ་ལ་ང་ཚོ་ནང་དོན་དེ་དང་པོ་ག་རེ་རེད་ཟེར་ན། ད་ལེགས་བཤད་ཀྱི་དོན་དག་འདྲ་བོ་ཅིག་ང་ཚོ་བྲིས་པ་ཡིན་ན་རེད་བ། ད་ལེགས་བཤད་དེ་ལ་ནང་དོན་འདྲ་བོ་ཅིག་བྲིས་པ་ཡིན་ན་ད་ལྟ་གཉིས་འདྲ་བོ་ཅིག་ཡོང་གོ། ད་ལེགས་བཤད་དང་པོ་ཁོ་རང་སྟེང་ནས་ཡོང་དུས་དེ་ལ་ག་རེ་རེད་ཟེར་ན། ཆོས་དང་འཇིག་རྟེན་གྱི་བླང་དོར་ཕྱིན་ཅི་མ་ལོག་པར་འཇོག་པའི་བསླབ་བྱའི་དོན་ཕུན་སུམ་ཚོགས་པ། ཨ་ནི་ག་རེ་ད་འདོམས་པར་བྱེད་པའི་གི་ཨ་ནི་རྩོམ་རིག་ཅིག་ལ་ལེགས་བཤད་ཟེར་ལབ་པ་རེད་ཟེར་གྱི། ད་ཡང་ལེགས་བཤད་ཟེར་བ་དེ་གཅིག་བརྒྱབ་པ་ཡིན་ན། ཨ་ནི་ག་རེ་ཡ་ད་ཚིག་གི་སྦྱོར་བ་ག་བ་སྡེབ་སྦྱོར་ལེགས་ཤིང་ཨ་ནི་དོན་འཁྲུལ་བ་མེད་པར་བཤད་པས་ན་ལེགས་བཤད་ཟེར་བ། འོ་དེ་ལེགས་བཤད་ཟེར་བ། ད་དེ་བཤད་ཡོང་དུས་ད་ང་ཚོ་གིས་བྲིས་བྱས་པ་ཡིན་ན། འོ་ཡ་ད་དེ་ཟེར་བ། ལེགས་བཤད་ཀྱི་དོན་དག་འདྲ་བོ་དེ་འདྲ་བྲིས་ཡོད། ད་ད་དེ་ཟེར་བ། ད་ཡང་དབུ་མེད་མི་ཤེས་ཀྱི་དེ་བ་ནི་ངས་དང་པོ་ཚར་གཅིག་མར་ཀློག་བཞིན་ཡོད་པ། ཨ་ནི་ཆོས་དང་འཇིག་རྟེན་གྱི་ཟེར་བ། བླང་དོར་ཕྱིན་ཅི་མ་ལོག་པར་འཇོག་པའི་བསླབ་བྱའི་ནང་དོན་རེད་བ། བསླབ་བྱའི་ནང་དོན་ཕུན་སུམ་ཚོགས་པར་ཚུལ་བཞིན་འདོམས་པའི་ཨ་ནི་རྩོམ་རིག་རེད་བ། རྩོམ་རིག་ལ་ཨ་ནི་ག་རེ་ཟེར་ན་ལེགས་བཤད་ཟེར་རེད་ཟེར་བ། ད་དེ་ཁོ་རང་ག་རེ་ཟེར་ན་སློབ་ཚན་ལ་ཡོང་རྒྱུ་གི་ལེགས་བཤད་ཀྱི་དོན་དག་འདྲ་བོ་དེ་དེ་རེད་གསུངས་འདུག་ད་དེ་ནས་ཡང་བསྐྱར་ང་ཚོ་ད་ལེགས་བཤད་ཟེར་བ་དེ་ད་ཅིག་གོ་བདེ་བའི་དབང་དུ་བྱས་པ་ཡིན་ན་ད་འདི་འདྲ་འདྲ་བོ་རེད་པ། ལེགས་བཤད་ལབ་ཡོང་དུས། ཚིག་སྦྱོར་རེད་པ། ཚིག་ཚིག་རེད་པ། དེ། སྡེབ་སྦྱོར། ལ་འགྲེང་བུ་ལེ་ག་ས་ལེགས། ལེགས། ཏ་གི་གུ་ཡང་ཤིང་། ལེགས་ཤིང་ཟེར་བ། ཨ་ནི་དོན་འཁྲུལ་བ་མེད་པར་བཤད་པ་ཟེར་བ། དོན། དོན། འཁྲུལ་བ། མེད་པར། མེད་པར། ཨ་ནི་ཇི་ལྟ་བ་བཞིན་ཟེར་བ། ཇི་ལྟ་བ་བཞིན། ཤེས་པར་གདའ། ད་ལེགས་བཤད་དང་དུ་ཡང་གོ། ཤེས་པར་གདའ། ནི་གོ་རེ། ལེགས་བཤད་ཟེར། ལེགས་བཤད། འོ་ད་དེ་འདྲ་ཅིག་རེད་པ། ཡིག་གཟུགས་དེ་ཞེ་དྲག་ཡོང་གི་མི་འདུག་ཡིན་ན། ད་ལེགས་བཤད་ཀྱི་ནང་དོན་འདྲ་བོ་ཅིག་གཉིས་ཡོད་རེད་པ། ཆོས་དང་འཇིག་རྟེན་གྱི་བླང་དོར་ཕྱིན་ཅི་མ་ལོག་པར་བསླབ་བྱའི་ནང་དོན་ཕུན་སུམ་ཚོགས་པ་ཚུལ་བཞིན་འདོམས་པར་བྱེད་པའི་རྩོམ་རིག་ཅིག་ལ་ཡང་ལེགས་བཤད་ཟེར་བ་རེད། ཡང་ན་ཨ་ནི་རེད་པ། ལེགས་བཤད་ཟེར་བ་དེ་ཨ་ནི་ཚིག་རེད་པ། ཚིག་གི་ཆ་ནས་བཤད་པ་ཡིན་ན་སྡེབ་སྦྱོར་ལེགས་ཤིང་། ཨ་ནི་དོན་བཤད་བྱེད་ཀྱི་དོན་དེ་ཇི་ལྟ་བ་བཞིན་དུ་ཕྱིན་ཅི་མ་ལོག་པར་བཤད་པས་ན་ལེགས་པར་བཤད་པ། ད་ང་ཚོ་ལེགས་བཤད་ཟེར་བ་དེ་མང་པོ་ཡོད་རེད་པ། ལེགས་བཤད་ཟེར་ནས་ཟེར་བ་དང་དེ་ནས་ཀྱི་ལེགས་བཤད་སྙིང་པོ་ཟེར་བ་ད་ལེགས་བཤད་མང་པོ་ཡོད། ད་དོན་དག་ལ་དེ་རེད་པ། འོ་དེ་ཟེར་བ་ལེགས་བཤད་ཟེར་བ་དེ། འོ་དེ་འདྲ་ཅིག་ལ་བྱ་ར་ལེགས་བཤད་ཀྱི་དོན་དེ་དེ་ཟེར་བ། ད་ང་ཚོ་དེ་ཟེར། ད་ང་ཚོ་འདི་མར་འགྲེལ་བཤད་ཅིག་ཞུ་ཡིན་རོགས། དང་པོ་ཤོ་ལོ་ཀ་དང་པོ་འདི་ག་རེ་ཡོད་ཟེར་ན། མཁས་པ་ཡོན་ཏན་འདོད་འདི་ལ་དེ་དག་ལེགས་བཤད་རིན་ཆེན་སྡུད། རྒྱ་མཚོ་ཆེན་པོ་ཆུ་བོ་འདི་ཡིད་ཀྱི་ཆུ་བོ་ཐམས་ཅད་འབབ་སླའང་འདོད། མཁས་པའི་སྐྱེ་བོ་ཟེར་བ་དེ། མཁས་པ་ཟེར་བ་དེ་ད་མཁས་པ་ཟེར་བ་དེ་ཅི་ལྟར་རིག་གནས་ལྔ་ལ་མཁས་པ་ཡིན་ན་འདྲ། རིག་གནས་བཅུ་ལ་མཁས་པ་ཡིན་ན་འདྲ། ནང་དོན་ལ་ཕན་ཚུན་ནང་དོན་ནང་སྦྱོར་རིག་པ་ལ་མཁས་པ་ཡིན་ན་འདྲ། བཟོ་རིག་པ་ལ་མཁས་པ་ཡིན་ན་འདྲ། གང་ཅིའི་མཁས་པ་རེད་པ། གནའ་དེང་གི་ཤེས་ཡོན་གང་ལ་བརྟེན་ནས་མཁས་པ་རེད་པ། འོ་དེ་འདྲའི་གི་མཁས་པའི་སྐྱེ་བོ་རེད་པ། ཡང་ན་ཡོན་ཏན་མང་པོ་མི་ཟད་པའི་མཛོད་འཛིན་པ། ད་ཡོན་ཏན་མཛོད་འཛིན་པ་ཟེར་བ་དེ་དེ་ཟེར་བ། མཛོད་འཛིན་པ་དེ་དག་ཨ་ནི་ག་ལ་ཡ་ཟེར་ན་ལེགས་བཤད་རིན་པོ་ཆེ་ཐམས་ཅད་ཨ་ནི་ག་རེ་སྡུད་པར་བྱེད་པ་པོ་རེད། ད་དཔེ་ལ་ཆ་བཞག་ན་རྒྱ་མཚོ་ཆེན་པོ་ཆུ་བོ་གཏེར་ཟེར་བ། རྒྱ་མཚོ་ཆེན་པོ་ཟེར་བ་དེ་ཆུ་བོ་མི་ཟད་པའི་གཏེར་ལྟ་བུ་རེད་དེ། ཡིན་ན་ཡང་ད་དུང་ཡང་ཨ་ནི་ཕྱོགས་ཐམས་ཅད་ནས་འབབ་པའི་ཆུ་བོ་ཐམས་ཅད་རྒྱ་མཚོ་ཆེན་པོ་ལ་ལྷན་ཅིག་ཏུ་འབབ་པ་ནང་བཞིན་རེད་ཟེར་བཤད་ཡོད་པ། འོ་དེ་ཟེར་ད། དེ་ཟེར་ཡ་དེ་གཙོ་བོ་དེ་ནང་དོན་དེ་ག་རེ་རེད་ཟེར་བ་ན། ད་དོན་དག་རྡོག་རྡོག་བསྡུས་བྱས་པ་ཡིན་ན་ཨ་ནི། མཁས་པའི་སྐྱེ་བོ་ཡོན་ཏན་མི་ཟད་པའི་མཛོད་འཛིན་པ། ད་མཛོད་འཛིན་པ་ཟེར་བ་དེ་ག་རེ་ཟེར། མཛོད་ཟེར་བ་དེ་ང་ཚོ་ག་རེ་རེད་ཟེར་ན། ད་ཅ་ལག་འཇོག་བྱེད་ཀྱི་ཁང་པ་དེ་དང་མཛོད་ལ་གོ་བ་རེད། གསོག་འཇོག་བྱེད་བྱེད་ཀྱི་ཁང་པ། ད་མཛོད་འཛིན་པ་ཟེར་བ་དེ་དེ་འདྲའི་གི་ད་ག་རེ་རེད་ཟེར་ན། མཛོད་དེ་བདག་པོ་རྒྱག་པ་རེད། འོ་དེ་རེད། ད་དོན་དག་དེ་རྡོག་རྡོག་ག་རེ་བཤད་དགོས་རེད་ཟེར་བ་ཡིན་ན། མཁས་པ་ཡོན་ཏན་མི་ཟད་པའི་མཛོད་འཛིན་པའི་དེ་འདྲའི་ཡོན་ཏན་ཆེན་པོ་ཅིག་ཡིན་ན་ཡང་། དེའི་གི་སེམས་ཀྱི་ང་རྒྱལ་ཡང་ཁེངས་པར་མ་བྱས་པར། ད་དུང་ཡང་གཞན་གྱི་ལེགས་བཤད་ལ་ལེགས་བཤད་དུ་མཐོང་ནས། ཨ་ནི་ལེགས་བཤད་ཆུང་ངུ་ཅིག་ཡིན་ན་ཡང་། གཞན་གྱི་ལེགས་བཤད་ཆུང་ངུ་ཅིག་ཡིན་ན་ཡང་། ཨ་ནི་ག་རེ་རེད་དེ། ཨ་ནི་ག་རེ་རེད་ཟེར་ན། ཐོས་བསམ་སྒོམ་གསུམ་གྱི་བདག་པོ་རྒྱག་པ་ཟེར་ན་མི་འདུག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ལ་འཇོག་དགོས་རེད། འོ་དེ་ཚོ་དོན་དག་རྡོག་རྡོག་དེ་རེད་རོ། དོན་དག་རྡོག་རྡོག་འདྲ་བོ་དེ་ག་རེ་རེད་ཟེར་ན། དེ་འདྲ་ཞིག་རེད་ཟེར་རོ། ད་མཁས་པ་ཆེན་པོ་ཞེ་པོ་ཅིག་ཡིན་ན་ཡང་། གཞན་གྱི་ལེགས་བཤད་ཆུང་ཆུང་ཅིག་ལ་ད་སྣང་མེད་དུ་མ་གཏོང་བ་ཟེར། ད་དུང་ཡང་གཞན་གྱི་ལེགས་བཤད་ཆུང་ངུ་ཅིག་ཡིན་ན་ཡང་། ཨ་ནི་ག་རེ་རེད་ཟེར། སློབ་གྲོགས་ཀྱི་ངང་ཚུལ་ལ་སྡུད་དགོས་རེད། སྡུད་པ་ཟེར་བ་དེ་སྡུད་པ་པོ་རེད་པ། ད་རེད། འོ་དེ་རེད། འོ་དེ་རེད། ད་དེ་ནས་འདི་ནས་མར་ག་རེ་རེད་ཟེར་ན། ད་ཤོ་ལོ་ཀ་གཉིས་པ་ག་དེ་གི་དོན་དག་ག་རེ་རེད་ཟེར་ན། སྐྱེ་བོ་ངན་པ། ད་ལྟ་འདི་དེ་ཟེར་བ་ཡང་འདི་རེད་རོ། མཁས་པ་རྟག་པ་ཟེར་བ་མ་རེད། མཁས་པ་རྟག་པ། ད་རབ་བྱེད་ཟེར་ན་མི་འདུག་ད་ལྟ་ང་ཚོ་འདི་དགུ་ཡི་ནང་ནས་དང་པོ་མཁས་པ་རྟག་པ་ཟེར། འདི་ག་རེ་རེད་ཟེར་ན། ཡ་རབས་བརྟག་པ། ད་ག་རེ་རེད་ཟེར་ན། བརྟག་པ་གཉིས་པ་ཡ་རབས་བརྟག་པའི་ནང་ལ་སྐྱེ་བོ་ངན། ད་ཨ་ལས་དང་པོ་དོན་དག་འདི་རེད། འདི་རེད་དོ། སྐྱེ་བོ་ངན་པ་འབྱོར་པ་དང་། ད་རུང་འདི་རེད། འདི་རེད། འདི་གཉིས་པ་འདི་རེད་དོ། ཨ་རེད། འདི་རེད་དོ། ཁ་ཅིག་འདི་ཡིན། ལོ་ཡོད་དོ། འོ་གཉིས་པ་དེ་རེད་ཟེར་བ། རང་བཞིན་གྱུར་པ་ཟེར་བ་འདི་ཡ་རབས་བརྟག་པ་རོ། གཉིས་པ་དེ་ཟེར། ད་འདི་ག་རེ་རེད་ཟེར་བ་ན། མཁས་པ་ཟེར་བ་དེ་ག་འདྲ་ཞིག་ཡིན་དེ་ཟེར། ད་འདི་ག་རེ་རེད་ཟེར་བ་ན། འདིའི་དོན་དག་ག་རེ་རེད་ཟེར་བ་ན། ཨ་ནི་དོན་དག་རྡོག་རྡོག་འདྲ་བ་ག་རེ་རེད་ཟེར་བ་ན། མཁས་པ་དང་བླུན་པོ་ཟེར་བ་དེ་ཨ་ནི་དཔེ་དང་དགེ་རྩ་ཡི་སྒོ་ནས་བརྟགས་ནས་མཁས་པའི་རྗེས་སུ་འབྲང་དགོས་རེད་ཟེར་རོ། མཁས་པའི་རྗེས་སུ་འབྲང་དགོས་རེད། མཁས་པ་དང་རྗེས་སུ་མཐུན་པ་བསླབ་དགོས་རེད། འོ་ན་ད་མཁས་པ་དང་བླུན་པོ་བརྟགས་ན་ཨ་ནི་ག་རེ་ཟེར་ན། མཁས་པའི་དེ་ནི་མཁས་པ་ཡིན་པའི་ཨ་ནི་རྟགས་འམ་མཁས་པ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་དཔེའི་སྒོ་ནས་ལ་བཤད་ཡོང་དུས་དང་པོ་དེ་རེད་རོ། ལྗོན་ཤིང་དུད་པ་འབྲས་བུ་བཟང་། ལྗོན་ཤིང་དུད་པ་འབྲས་བུ་བཟང་ལའང་འདོད། ཨ་ནི་འབྲས་བུ་ཅན་གྱི་ལྗོན་ཤིང་བཟང་པོ་དེ་དག་ཟེར་བ། ཨ་ནི་ག་རེ་སྐྱེ་ཁའི་དུས་སུ་ཨ་ནི་ག་རེ་ཟེར་ན། ཆུ་ལུད་ལ་སོགས་པའི་འབུལ་བར་བྱེད་པའི་གི་རྟགས་དེ་ལ་ཨ་ནི་ག་རེ་སྟོན་མཇུག་དུས་འབྲས་བུ་བཟང་པོ་འབྱུང་གི་རེད། ལྗོན་ཤིང་དུད་པ། དུད་པ་ཟེར་བ་དེ་འབྲས་བུ་མང་པོ་ཡོད་ན་ལྗོན་ཤིང་དེ་མར་བུད་འགྲོ་གི་རེད་ད། ཁོ་ལྗོན་ཤིང་གི་རྩེ་མོ་དེ་ཚོ་མར་དུད་འགྲོ་གི་རེད་བ། དེ་འབྲས་བུ་བཟང་པོ་ཡོད་པའི་རྟགས་རེད། རྨ་བྱ་དུད་པ་མཇུག་སྒྲོ་བཟང་། བྱ་རྨ་བྱ་ཟེར་བ་དེ་ད་ང་ཚོ་ཉིན་རྒྱུན་ཅིག་ཤིང་ནགས་སུ་འགྲོ་ཟིན་གྱི་དེ་འདྲའི་གི་སྒྲོ་མཛེས་པོ་ཡོད་མཁན་ཅིག་ཡོད་རེད་བ། ད་དེ་རྨ་བྱའི་གི་སྒྲོ་དེ་ང་ཚོ་ཨ་ནི་བོད་པའི་གི་ཁ་རྒྱན་ལ་ཟེར་དགོས་རེད་བ། ད་དེ་རེད་བ། རྨ་བྱ་དུ་བ་མཇུག་སྒྲོ་བཟང་། ད་རྨ་བྱ་དུ་བ་ལ་འོང་དུས་བྱ་རྨ་བྱ་ཟེར་བ་དེ་ཨ་ནི་ག་རེ་རེད། བཙན་དུག་ཟ་དགོས་རེད་བ། བཙན་དུག་ཟ་ནས་ཨ་ནི་ཁོ་རང་གི་དུད་པའི་རྟགས་རེད་བ། ཨ་ནི་ག་རེ་མཇུག་སྒྲོ་བཟང་པོ། མཇུག་སྒྲོ་བཟང་པོ་ཟེར་བ་དེ་ད་ཅིག་མཇུག་སྒྲོ་དེ་དཔེ་ཧ་ཅང་མང་པོ་དང་དེ་ནས་མཛེས་པོ་ཞེ་པོ་ཅིག་འདུག་བ། ཨོ་དེ་རེད་བ། དེ་ག་རེ་ཟེར་ན་རྨ་བྱ་གི་སྒྲོའི་རྟགས་ཟེར་ན་མཇུག་སྒྲོ་བཟང་པོ་ཡོད་རེད། རྟ་མཆོག་དུ་བ་འགྲོ་འགྱོ་རེད། རྟ་མཆོག་རེད། རྟ་མཆོག་ཟེར་བ་དེ་ང་ཚོ་ད་རྟ་དེ་འདྲའི་གི་ད་ཅིག་གོམ་པ་ཡག་པོ་ཡོང་རྒྱུ་གི་དེ་འདྲའི་རྟ་ཡག་པོ་དེ་འདྲ་འདུག་བ། དེ་ལ་རྟ་མཆོག་ཟེར་བ། དེ་འདྲའི་གི་རྟ་མཆོག་དེ་ཨ་ནི་རྟ་མཁན་མཁས་པའི་གི་རེད་བ། ཨ་ནི་ག་རེ་དང་པོ་བཏུལ་བཏུལ་ནས་ཨ་ནི་ད་ཅིག་ཞོན་ཆོག་ཆོག་འདྲ་བོ་ག་བ་ཡིན་ན་ཅིག་འགྲོ་ཆོག་ཆོག་འདྲ་བོ་དེ་འདྲའི་ཆགས་སོང་བ་ཡིན་ན་དེ་འདྲའི་གི་རྟ་མཆོག་དེ་རྟ་མཆོག་དུལ་བ་ཟེར་བ། དེ་འདྲའི་དེ་ཨ་ནི་འགྲོ་འགྱོ་རེད། དེ་འདྲའི་གི་རྟ་མཆོག་དེ་ཞོན་ནས་འགྲོ་བ་ན་ཨ་ནི་འགྲོ་སའི་ཆ་དེ་ནས་མགྱོགས་པོ་སླེབས་ཡོང་གི་རེད། འགྲོ་འགྱོ་རེད། ད་དེ་ཚོ་ག་རེ་ཟེར་ན་རོ། མཁས་པ་དུལ་བ་མཁས་པའི་ད་དེ་རེད་རོ། དམ་པ་དུལ་བ་མཁས་པའི་རྟགས། ད་དེ་ཡིན་དུས་དེ་ལ་དཔེ་འདྲ་བོ་ཟེར་རོ། འོ་དེར་དཔེ་འདྲ་བོ་རྒྱག་དུས་ཨ་ནི་རྟ་མཆོག་དུལ་བ་འགྲོ་འགྱོ། འོ་དེ་འདྲའི་གི་རྟགས་དེ་དང་དེའི་གི་ཨ་ནི་ག་རེ་ཁོ་རང་ཚོ་གི་ད་ཨ་ནི་སྐྱེས་སྦྱོར་བྱས་ན་མི་འདུག་ཡོན་ཏན་དེ་དང་དེ་བཀོད་པ་ནང་བཞིན། ཨ་ནི་ག་རེ་དམ་པའི་སྐྱེ་བོ་མཁས་པ་ནང་དུལ་བ་རོ། ནང་མཁས་པའི་གི་རྟགས་སུ་ཨ་ནི་ཕྱི་ལོགས་ལ་ག་རེ་ཡོད་ཟེར་ན་ལུས་ངག་ཡིད་གསུམ་དེ་ཨ་ནི་ག་རེ་དུལ་བ་གནས་ཀྱི་རེད། འོ་དེ་འདྲ་ཞིག་རེད། དུལ་བ་གནས་ཀྱི་རེད། དམ་པ་དུལ་བ་མཁས་པའི་རྟགས། སྐྱེ་བོ་དམ་པ། ཨ་ནི་དེ་ནང་ལ་མཁས་པའི་གི་ཡོན་ཏན་ཡོད་དོ་རོ། དེའི་རྟགས་ལ་ཕྱི་ལོགས་ལ་ག་རེ་ཡོད་ཟེར་ན་དུལ་བ། དུལ་བ་ཟེར་བ་དེ་ཨ་ནི་ག་རེ་ཡོད་ཟེར་ན་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་དེ་ཨ་ནི་མི་སུའི་དུ་ལྟ་བ་ཡིན་ན་ཡིད་དུ་འོང་བ། ཨ་ནི་ཆོས་དང་མཐུན་པ་འཇིག་རྟེན་དང་མཐུན་པ་འདི་ཅིག་ཡོང་གི་རེད་ཟེར་བ་དམ་པའི་གི་རྟགས་རེད་རོ། དེ་ཟེར་གི་རོ། དམ་པ་དུལ་བ་མཁས་པའི་རྟགས། ད་འདི་ཡི་ག་རེ་དོན་དག་རྡོག་རྡོག་ག་རེ་ཡོད་ཟེར་ན་དམ་པ་ལ་མཁས་པ་ཟེར་བ་དེ་ཚིག་ཙམ་གྱི་རྗེས་སུ་མ་འབྲངས་པ་ཟེར་རེད་བ། ཨ་ནི་ཁོ་རང་གིས་ནི་ག་རེ་དཔེ་དང་ཨ་ནི་རྒྱུ་མཚན་གྱི་སྒོ་ནས་དམ་པ་ཡིན་མིན་བརྟགས་ནས་ཨ་ནི་དམ་པའི་གི་རྗེས་སུ་བསླབ་དགོས་རེད་ཟེར། དོན་དག་རྡོག་རྡོག་འདི་རེད་བ། དེ་ཟེར་དེ་གི་དམ་པ་ག་འདྲ་ཡིན་མིན་དེ་ཟེར་འདིའི་རྗེས་སུ་དམ་པའི་གི་རྗེས་སུ་སློབ་སྟངས་དེ་ཟེར། ད་དེ་ནི་འདི་བཞི་པ་རེད་བ། ད་དེ་བཞི་པ་ཡིན་པ་ཟེར། བཞི་པ་ཟེར། ད་འདི་གསུམ་པ་རེད་བ། འདི་གསུམ་པ། ད་འདི་ང་ཚོ་ཡ་རབས་བརྟག་པ་ཟེར་བ། ཡ་རབས་བརྟག་པ། མཁས་པ་བརྟག་པ། ཡ་རབས་བརྟག་པ། ཨ་ནི་ག་རེ་ཟེར་ན་འདི་བླུན་པོ་བརྟག་པ་ཟེར་བ། བླུན་པོ་བརྟག་པ། ད་བླུན་པོ་བརྟག་དུས་འདིར་རེད་བ། སྐྱེ་བོ་ངན་པ་འབྱོར་དོགས་ཀྱང་། ཕམ་པར་གྱུར་པ་ངན་པར་འགྱུར། འབབ་ཆུ་ཇི་ལྟར་དོག་གྱུར་ཀྱང་། ཐུར་དུ་འབབ་པ་ཁོ་ནར་འགྲོ། ད་དེ་དཔེ་བཀོད་ནས་བཤད་དགོས། ད་སྐྱེ་བོ་ངན་པ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། དེ་ལྟར་སྐྱེ་བོ་ངན་པ་ཟེར་བ་དེ་ཨ་ནི་འབྱོར་པ་ཅུང་ཟད་ཀྱང་། འབྱོར་པ་ཟེར་བ་དེ་ང་ཚོ་རྒྱུ་དཔལ་འབྱོར་དང་ནོར་ལོངས་སྤྱོད་ག་རེ་ཡིན་ན་དེ་ཅུང་ཟད་ཙམ་ཅིག་ཐོབ་པ་ཡིན་ན་ཡང་། དེའི་གི་ཨ་ནི་ག་རེ་ཡིན་ན་ད་སེམས་ཁེངས་ནས་ཨ་ནི་སྤྱོད་པ་ངན་པ་ལ་འགྱུར་གི་རེད། སྤྱོད་པ་ངན་པ་ལ་འགྱུར་བའི་སྐྱེ་བོ་དེ་ཚོ་ཨ་ནི་སྤང་དགོས་རེད། དོན་དག་རྡོག་རྡོག་དེ་རེད་བ། སྐྱེ་བོ་ངན་པའི་རང་བཞིན་ཤེས་ནས་སྐྱེ་བོ་ངན་པའི་རང་བཞིན་དེ་ཤེས་སོང་བ་ཡིན་ན་ཨ་ནི་སྐྱེ་བོ་ངན་པའི་རྗེས་སུ་མ་འཇུག་པ། རང་ཉིད་ཡང་སྐྱེ་བོ་ངན་པ་མི་འགྱུར་བའི་ཆེད་དུ་ཨ་ནི་ག་རེ་ཡིན་ཟེར་ན་འདི་སྐྱེ་བོ་ངན་པའི་རང་བཞིན་ཤེས་པའི་དོན་སྐྱེ་བོ་ངན་པ་དེ་སྤང་དགོས་རེད། དོན་དག་རྡོག་རྡོག་དེ་རེད། ད་ཡིན་ན་འགྲེལ་བཤད་རྒྱག་ཡོང་དུས་སྐྱེ་བོ་ངན་པ་འབྱོར་པ་ཐོབ་ཀྱང་། ལྷག་པར་སྤྱོད་པ་ངན་པར་འགྱུར། ད་སྐྱེ་བོ་ངན་པ་ཟེར་བ་དེ་སྤྱིར་བཏང་ནས་ཨ་ནི་ག་རེ་རེད་ཟེར་ཡང་ན་རྒྱུ་དཔལ་འབྱོར་ལ་སོགས་པ་ད་ཁོ་ཚོ་དེ་ཚོ་ན་འོང་བའི་རྒྱུ་དཔལ་འབྱོར་ལ་སོགས་པ་དེ་ཐོབ་ཡང་དཀའ་པོ་རེད། གལ་སྲིད་ད་སྡིག་ལས་འམ་ཨ་ནི་སྟེས་དབང་གིས་ཅུང་ཟད་ཅིག་ཐོབ་པར་གྱུར་པ་ཡིན་ན་དེའི་གིས་ཨ་ནི་ག་རེ་ཟེར་ན་རྒྱུ་ནོར་ལོངས་སྤྱོད་དེ་ཅུང་ཟད་ཙམ་ཐོབ་པའི་གིས་སེམས་ཁེངས་ཏེ་རེད་བ། སེམས་ཁེངས་ཏེ་ཨ་ག་རེ་རེད་འགྱུར་ཟེར་བ་ཡིན་ན་ཨ་ནི་ག་རེ། མཁས་པ་དང་ཟེར་བ་ཕྱི་ནང་གི་མཁས་པ། མཁས་པའི་གི་མི་དེ་དག་ཐམས་ཅད་ལ་རྒོལ་བ་དང་། ཨ་ནི་ག་རེ་ཟེར་ན་ད་ཤོ་རྩེད་རྒྱན་འཇོག་ཆང་འཐུང་ལ་སོགས་པའི་གི་ཨ་ནི་སྡིག་པའི་ལས་ཁོ་ན་ལ་འཇུག་པ་མ་གཏོགས་ཨ་ནི་ཡ་རབས་བཟང་སྤྱོད་ལ་འཇུག་གི་མ་རེད་ཟེར་བ། འཇུག་གི་མ་རེད། དེ་ག་རེ་རེད་ཟེར་ན་ཁོ་སྐྱེ་བོ་ངན་པའི་གི་ཨ་ནི་ག་རེ། ད་རང་བཞིན་ཟེར་ན་མི་འདུག་སྐྱེ་བོ་ངན་པོ་གི་ད་ཚུལ་ལུགས་ཟེར་ན་མི་འདུག་དེ། འོ་སྐྱེ་བོ་ངན་པའི་གི་ད་ཚུལ་ལུགས་ཟེར་བ་དེ་འདྲ་ཞིག་དཔེར་ན་ཆ་བཞག་པ་ཡིན་ན་འབབ་ཆུ། འབབ་ཆུ་ཟེར་བ་དེ་ང་ཚོ་རེད། ད་ཅིག་རི་ཆེན་པོ་དེ་འདྲ་ནས་ཅིག་ཆུ་བོ་དེ་འདྲ་མར་རྒྱུག་ཡོང་གི་འདུག་བ། དེ་ལ་འབབ་ཆུ་ལབ་པ། འབབ་ཆུ་ཟེར་བ་ནི་རེད་བ། ས་ཆ་མཐོ་ས་ནས་མར་དམའ་སར་རྒྱུག་སོང་བ་དེ་ལ་འབབ་ཆུ་ལབ་པ། རྒྱུག་འགྲོ་མཁན་གྱི་ཆུ་དེ་ལ་འབབ་ཆུ་ཟེར། འབབ་ཆུ་ཁོ་རང་གི་རང་བཞིན་དེ་ཐུར་དུ་འབབ་པ་འབབ་ཆུའི་རང་བཞིན་ཡིན་ཙང་། ཨ་ནི་ཁ་ནས་འབབ་ཆུ་དེ་གྱེན་ལ་འགྲོ་ཡ་གི་ཐབས། ག་འདྲ་མེད་གི་ག་རེ་བྱས་པ་ཡིན་ན་ཡང་འབབ་ཆུ་དེ་ཐུར་དུ་འབབ་པ་ཁོ་ན་མ་གཏོགས་གྱེན་དུ་འགྲོ་གི་མ་རེད། དེ་ནང་བཞིན་སྐྱེ་བོ་ངན་པ་ཟེར་བ་དེ་ད་ད་ལྟ་རྡོག་རྡོག་ཟེར་བ་སྐྱེ་བོ་ངན་པ་ཟེར་བ་དེ་འབྱོར་པ་ཐོབ་ན་འདྲ་མ་ཐོབ་ན་ཁོ་སྤྱོད་པ་ངན་པའི་རང་བཞིན་གྱི་ག་རེ་མ་གཏོགས་ཅི་ཡོད་མ་རེད་ཟེར་དེ་འདྲ་བོ་རེད་ཟེར་བ། དེ་ཚེ་ད་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་བ་ན་སྐྱེ་བོ་ངན་པའི་རང་བཞིན་གྱི་ཤེས་ཐོག་ནས་ཨ་ནི་སྐྱེ་བོ་ངན་པའི་གཞན་དབང་དུ་འགྲོ་རྒྱུ་ཡོད་མ་རེད་ཟེར་དོན་དག་རེད། ད་དེ་ནས་ང་ཚོ་ཚིགས་བཅད་བཞི་པ་དེ་གོ་ན་མི་འདུག་རྫོགས་ཟིན། ཨོ་ད་དུས་ཚོད་རྫོགས་ཡོད་ལ། ད་སོ་གོང་ད་ཨ་ནི་ད་དེ་རིང་ད་ ད་ལྟ་ངས་ལེགས་བཤད་ཀྱི་དོན་འདྲ་བོ་ཅིག་སྙན་ཞུ་ཟེར་ནས་ད་ཤོ་ལོ་ཀ་དེ་བཞི་ཡོད། ད་དེ་ཡི་བཞི་ནི་མ་གི་བྲིས་རེད་བ། ད་སློབ་ཕྲུག་ཚོ་འདི་མ་ཤེས་ཨ་ནི་བར་གྱི་བཞི་བོ་དེ་ཨ་ནི་སློབ་ཚན་དེ་བ་ང་ཚོ་འབྲི་དེབ་ཡོད་རེད་བ། འོ་འབྲི་དེབ་ཐོག་ལ་མར་བཏགས་ནས་ཨ་ནི་ངེས་པར་དུ་འདོན་རོགས་ཟེར་བ། དང་པོ་མ་ཐེངས་མ་ཁ་ཤས་ཀྱི་བློ་ཤེས་སོང་བ་ན་དོན་དག་ཡེ་ཤེས། ད་དོན་དག་ཤེས་སོང་བ་ན་ཡིག་ཐོག་ཏུ་ངེས་པར་དུ་མར་འབྲི་རོགས་ཟེར། གལ་སྲིད་ཡང་དོན་དག་འདི་བློ་འོང་གི་དོན་དག་མི་ཤེས་པ་ཡིན་ན་ཨ་ནི་ཚུར་འབྲི་བ་གནང་རོགས་ཟེར་ཞུ་བ་དེ་འདྲ་ཞིག་ཡིན།